ཡ་ད་ད་རེས་ཆོས་གྲོགས་ཨེ་ནི་ད་གྲོགས་པོ་ལྷན་རྒྱས་ཚང་མ་ལ་ཡ་ཞུ་ཡ་ལ་ཡ། ཨེ་ནི་ང་དེ་རིང་དེ་ལོ་90་སླེབས་པའི་འཁྲུངས་སྐར་གྱི་མཛད་སྒོའི་ཐོག་ལ། ཁྱེད་རང་ཚོ་དེ་དགའ་བཞིན་སྤྲོ་བཞིན་དུ་ཨེ་ནི་དེ་འཛོམས་བྱས། ཨ་ནི་ཚང་མ་ལོག་གི་ཞིག་གི་སེམས་ལ་ཡ་དགའ་ཚོར་གྱི་ཚོར་སྣང་རུ་ཤུགས་ཆེན་པོ་བྱས་བྱས་དེ་འཛོམས་བཞག་ངས་ཐུགས་རྗེ་ཆེ་ཟེར་ཟེར་གྱི་ཡིན། གང་ལྟར་ད་ང་རའི་ངོས་ནས་ཆ་བཞག་ན། གཅིག་ནས་མི་ལུས་ཅིག་ཐོབ་བསྡད་ཡོད་རེད། མི་ལུས་ཅིག་ཡིན་པའི་ངོས་ནས་མིའི་གཅིག་གིས་གཅིག་གི་བརྩེ་བ་དང་། གཅིག་གིས་གཅིག་ལ་ཡང་རོགས་བྱ་ཟེར་དེ་ཁོ་ཆོས་ཉིད་རེད། ད་ཡང་སྒོས་ང་ཚོ་ད་ཆོས་དར་སའི་ལུང་པ་གཅིག་ནས་ཡོང་པ་ཡིན་དུས་ཙང་ནས། ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་སྤུན་ཟླ་མི་རིགས་ཀྱི་བསམ་བློ་དེ་ཡང་ཤུགས་ཆེན་པོ་ཅིག་ཡོད་རེད། ཨ་ནི་ད་ཉམས་ལེན་གྱི་གཙོ་བོ་དེ་སྤྱོད་འཇུག་ནས་གསུངས་པ་ནང་བཞིན་གྱི་གཞན་ཕན་གྱི་བློ་དེ་དཔེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ངའི་ངོས་ནས་སྤྱོད་འཇུག་གི་བསམ་བློ་ཞེ་པོ་ཅིག་བཏང་གི་ཡོད་ས། དེ་འདྲ་ཡིན་དུས་འགྲོ་བ་སེམས་ཅན་ཐམས་ཅད་ལ་རང་གི་གཉེན་དུ་བལྟས་ནས། འདི་རང་གི་སྒོ་གསུམ་གྱི་ནུས་པ་ཅི་ཡོད་པ་དེ་གཞན་དོན་ལ་ཡང་ཕན་པ་བྱེད་བསམ་བློ་བཏང་བསྡད་ཡ་དེ་ངས་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་ཨེ་ནི་དེ་རིང་དེ་ཨེ་ནི་ངའི་སྐྱེས་སྐར་གྱི་དུས་ཆེན་ལ་ཡང་ཁྱེད་རང་ཚོ་མང་པོ་ཅིག་དགའ་པོ་བྱས་བྱས་འདུག་ཕེབས་པ་རེད། ང་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་ཇི་ཙམ་གྱིས་མི་མང་ཚོ་འདུས། ཨ་ནི་བའི་དགའ་ཚོར་ཆེན་པོའི་རྣམ་འགྱུར་བསྟན་ཡོང་དུས་ཙང་ནས། ཨ་ནི་ང་རང་ལ་ཡང་ཀུན་སློང་ཅིག་སྐུལ་མ་རུ་བྱེད་ཀྱི་འདུག་ཡ་ད་ངས་གཞན་ཕན་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཀྱི་ཡོད་རེད། དེའི་འབྲས་བུ་མི་མང་པོས་དགའ་པོ་ཆགས་ཀྱི་ཡོད་པ་ཡིན་དུས། སོ་སོས་དག་པའི་ཞལ་བྱེད་པའི་བྱང་ཆུབ་ཀྱི་སེམས་ཟེར་དེ། སྙིང་ཁོང་རུས་པའི་གཏིང་ནས་བསམ་བློ་རྩེ་གཅིག་ཏུ་བཏང་པ་ཡིན་ན། ཨ་ནི་ཁོ་གཞན་གྱིས་དགའ་པོ་བྱས་ནས་ཚུར་ཡོང་ཡ་དེ་རང་བཞིན་གྱིས་འདུས་ཡོང་ཡ་ཆགས་ཡོང་གི་འདུག་བ། ཨ་ནི་ངའི་ངོས་ནས་ཆ་བཞག་ནས་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ད་ངའི་ཉམས་ལེན་གྱི་གཙོ་བོ་བྱས་བྱས་བསམ་བློ་བཏང་གི་ཡོད། ནུས་པ་ཞེ་པོ་ཅིག་ཆེན་པོ་རེད་ཤག་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་གྲོགས་ལ་ཡ་སྟོང་ཉིད་ཀྱི་ལྟ་བ་བྱས། འོ་དེ་འདྲས་ཀྱི་སེམས་བསྐྱེད་དང་སྟོང་ཉིད་ཀྱི་ལྟ་བ་ཟུང་དུ་འབྲེལ་བའི་ཐོག་ནས། ཨ་ནི་ཉིན་ཞག་ཕྲུགས་གཅིག་གི་དུས་ཚོད་འདུག་སྐྱེལ་དུས་ཙ་ནས་དངོས་གནས་རང་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་རྒྱུ་ཚོགས་རྨང་གཞི་དེ་བཏིང་བྱས་འགྲོ་གི་ཡོད་རེད། ཨ་ད་བར་དུ་ད་ལོ་འདིའི་རིང་ལ་ཡ་ཅིག་གང་ལྟར་ཅིག་ལུས་ལ་ལྷ་སའི་ཇོ་བོ་ཐུགས་རྗེ་ཆེན་པོའི་སྐུ་མདུན་ལ་ཨེ་ནི་རྟེན་གྱི་གཙོ་བོ་བྱས་ནས་ཨེ་ནི་སྟག་བྲག་རིན་པོ་ཆེ་དང་ཨེ་ནི་གླིང་རིན་པོ་ཆེ་ཨེ་ནི་ཁྲི་བྱང་རིན་པོ་ཆེ་ཁོ་རང་ཚོའི་སྐུ་མདུན་ནས་ཕྱིན་ནས་ངས་བསྙེན་རྫོགས་བསྒྲུབས། དུས་དེ་ནས་དུས་ད་ལྟ་བར་དུ་ངས་དགེ་སློང་གི་འདུ་ཤེས་བརྟན་པོ་བཟུང་བྱས་འདུག་བསྡད་དེ་ཡོད། ཨེ་ནི་ག་ད་མི་སུ་ཐུག་པ་ཡིན་ནའི་གཞན་ཕན་གྱི་བློ་འདི་གིས་ཟིན་པ་བྱས་ནས་ཐུག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ངས་ད་མི་ལུས་ཐོབ་པའི་དོན་དང་ལྡན་པ་ཞིག་དེ་ལྟ་བུའི་ད་ཉམས་ལེན་ཡག་པོ་ཅིག་བྱས་ཡོང་དུས་ཨེ་ནི་ང་རང་ཤི་ཁ་ལྷ་མོ་ལས་འགྱོད་པ་མེད་པ་ཅིག་གི་སེམས་གདེང་འཁེལ་བའི་ངང་ནས་གྲོངས་འགྲོ་ཡག་རེད། ད་ཨ་ད་ལོ་90་ནས་ཤི་སླེབས་བསྡད་ཡོད་རེད། ཅིག་དེའི་རིང་ལ་ཡ་ ངས་ཉམས་ལེན་གང་ལ་གང་འཚམ་བྱས་ཡོད་རེད། ཨ་ནི་ང་རང་བསམ་བློ་བཏང་ན་ངའི་མི་ཚེ་སྟོང་ཟད་ལ་འགྲོ་གི་མེད་བསྡད་པ་ཞིག་མཐོང་གི་འདུག་ཡང་ཞིག་མིས་ཏཱ་ལའི་བླ་མ་རེད་ཟེར་ཅིག་ཞེ་པོ་ཅིག་ཡང་བཀྱགས་པ་ཡིན་ནའི་ང་རྒྱལ་སྐྱེ་ཡ་ནི་མི་འདུག་ཅེས་ང་རང་སོ་སོའི་གནས་སྟངས་ག་འདྲ་ཞིག་ཡིན་པ་སྐོར་བསམ་བློ་ག་དུས་ཡིན་ནའི་འཁོར་བསྡད་ཀྱི་འདུག་ད། བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་གཅིག་གི་ངོས་ནས་ད་མི་མང་ལ་ཞབས་འདེགས་སྒྲུབ་ཡ། བསྟན་པ་ལ་ཞབས་འདེགས་སྒྲུབ་ཡ། ད་ག་ཚོད་ཐུབ་ཐུབ་ཅིག་གིས་ད་ཞབས་འདེགས་སྒྲུབ་ཡ་དེ་ད་ངའི་ལག་ལེན་གཙོ་བོ་རེད། ད་ལྟ་བར་དུ་ཅིག་གཞན་ཕན་བྱང་ཆུབ་ཀྱི་སེམས་ཀྱི་ད་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ད་ཁོ་ག་ལེར་སླེབས་ཡ་མ་གཏོགས་ཁག་པོ་རེད་དེ། གང་ལྟར་གཞན་ཕན་གྱི་བློ་དེ་གིས་ཟིན་པའི་ཐོག་ནས་ངའི་མི་ཚེ་སྐྱེལ་གྱི་ཡོད་རེད། འདི་མི་མང་ཚོས་ཅིག་ངས་ག་ཚོད་ཀྱི་ཅིག་གཞན་ཕན་གྱི་བོད་ཀྱི་ཀུན་སློང་འཁྱེར་ནས་ཕན་ཐོགས་བྱེད་པའི་ཚོད་ཀྱིས་མི་ཡིས་ཚུར་དགའ་པོ་བྱེད་ཡ་དེ་ཤུགས་ཆེན་པོ་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་ཚང་མ་ལོག་ཡ་ཐུགས་རྗེ་ཆེ་ཞུ་དུ་ཟེར་ཡ་ཡིན། ཨ་ནི་དེ་རིང་དེ་ང་ལོ་90་སླེབས་པའི་ཨ་ནི་ད་འཁྲུངས་སྐར་གྱི་མཛད་སྒོ་དེའི་ཐོག་ལ་ཁྱེད་རང་ཚོ་དེ་མི་མང་པོ་ཅིག་འཛོམས་བྱས་བསྡད་ཡོད་རེད། དེ་ཁྲལ་བྱས་ནས་སླེབས་པ་མ་རེད། སེམས་ཀྱི་གཏིང་ནས་ཞེན་ཁོག་དང་དགའ་ཚོར་བྱས་ནས་ཡོང་བ་རེད། དེ་འདྲ་ཡིན་དུས་ང་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ཨ་ནི་ཁྱེད་རང་ཚོ་འདི་གི་དེ་ཇི་ཙམ་གྱི་ང་ལ་ཡང་བརྩེ་བ་ཡོད་པ་དེའི་ཚོད་ཀྱིས་ཁྱེད་རང་ཚོའི་ངོས་ནས་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དང་སྟོང་ཉིད་ཀྱི་ལྟ་བ་ལ་ག་ཚོད་ཐུབ་ཐུབ་ཀྱིས་ཉམས་ལེན་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་གཞན་གང་ཡང་མི་འདུག་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།